Welcome back to another vlog. ད་ངས་གདོང་པ་ཁ་ཅིག་ཕུན་སུམ་ཆེན། आप पता नहीं आज मेरा एक फ़ोन ངེད་ཀྱི་བི་ཌིའོ་དེ་ག་ཅིག་ལབ་པས་ད་ཅིང་DJI་ནས་བཟོས་ཡིན་པ། ཨ་ནི་འོ་དེ་བི་ཌིའོ་དེ་ག་འདྲས་ཐེབས་ཀྱི་འདུག་བི་ཌིའོ་དེ་མི་ནམ་རྒྱུན་ན་བི་ཌིའོ་བཟོ་དུས་ཙམ་པ་ཀ་ལར་བྱེད་ཡོད་དེ་སླེབས་ཀྱི་མི་འདུག་གང་ཞིག་ཅ་ཕེ་ཕེ་འགྲོ་སླེབས་ཀྱི་འདུག་ར། ང་ཉོབ་སྟེ་ཞིག་ཁ་ལོ་black and white type ཅིག་སླེབས་ཀྱི་འདུག་ཀ་ལར་ཕུལ་འགྲོ་བྱེད་སླེབས་ཀྱི་མི་འདུག་ཨ་ནི་ག་ལ་ཡིན་ལབ་ན། ད་དེ་ངས་ག་ཅིག་གར་ཌེན་ཆུང་ཆུང་ཞིག་འདུག་དེ། གར་ཌེན་ཆུང་ཆུང་དེ་ཆུང་ཆུང་ཅིག་སྟོན་འོང་བསམ་སྟེ། སི་པན་དེ་ངས་ག་དེ་སི་པན་དེ་ད་ཨེ་འདྲའི་རིང་པོ་ཆགས་ཤིག་མཐོང་ས། ད་སི་པན་དེ་ཚོ་མེ་ཏོག་ཐོན་ས་ཤག་ཨ་དེ་ཚོ་སི་པན་དེ་ཚོ་སྐྱེས་ན་ཨ་ནི་ངས་ཁྱོད་ཚོ་སྟོན་དགོས་ར་སི་པན། ཨ་དེ་དེ། ད་ངས་གར་ཌེན་ཆུང་ཆུང་དེ་འདི་རེད། འདི་ཨ་ལེ་འོང་ཨ་ནི་མདང་དགོང་ང་ཚོ་གི་འདི་ག་རེ་ཡིན་པ། འཛམ་གླིང་སྤྱི་བསང་རེད་འདུག་ཨ་མདང་དགོང་ཨ་ནི་རླུང་རྟ་དར་ལྕོག་ལྟར་ན་རླུང་རྟ་གི་དར་རྫས་ཡག་པོ་འདུག་ལ་ཟེར་བ། ཨ་ནི་ང་ཚོ་གི་ཚང་མ་མདང་དགོང་རླུང་རྟ་དར་ལྕོག་རབ་གནས་ཞུས། ཨ་ནི་རླུང་རྟ་དར་ལྕོག་ག་རེ་ཡིན་པ་ངས་དེ་རླུང་རྟ་དར་ལྕོག་ཚང་མ་གསར་པ་ག་རེ་ཡིན། ཚང་མ་དེ་ནང་ནས་མར་ཁྲིད་ཡིན་པ། ཕ་གི་ནས་ཕྱིན་ནས་དེ་ནས་མར་པོ་ར་ག་རེ་ཡིན་ར། ཚང་མ་ག་རེ། ཨ་ནི། ང་ཁ་ཅིག་མདང་དགོང་རབ་གནས་ཡག་པོ་རབ་གནས་གནང་ནས་བློ་བཟང་ཨ་ཅག་གིས་རབ་གནས་ཞུ་རེ་གས། ཁོ་དེ་རབ་ཁ་ལོག་ད། ཕ་ནས་མཐོང་ད་དེ། ད། ཕ་ནས་ནས་བྱས་ནས་ཨ་ནི་དེ་ནས་མར་པོ་ར་ཡོད་དེ་དེ་ད་དེ་མ་ཚང་མ། ངེད་ཀྱི་ནང་ནས་ག་རེ་མ་ཚང་མ་ནང་ལོགས་ནས་ག་རེ། ཨ་ཕྱི་ལོགས་ལ་ང་ཚོ་ཡོད་དེ་ཡོད་རེད། ཕྱི་ལོགས་དེ་རྙིང་པ་ར་རྙིང་ཕྱི་ལོགས་དེ་ངེད་ཀྱི་བཀོག་དགོས་བསམ་ས་ཡ། ཕྱི་ལོགས་དེ་ངེད་ཀྱི་བཀོག་ནས་གསར་པ་དེ་གར་དགོས་བསམ་ས་ཡ། ཨ་ནི་བཀོག་མེད་བཞག་བཞིན་པ། ཨ་ནི་འོ་འདྲ་བ་རེད། ཨ་ནི་མདང་དགོང་དར་རྫས་ཡག་པོ་འདུག་ལ། མདང་དགོང་དར་རྫས་ཡག་པོ་འདུག་ལ་སོང་། ཨ་ནི་འོ་འདི་བྱས་ནས་རླུང་རྟ་དར་ལྕོག་དེ་ཚོ་པུ་ར་གར་བཞག་ཡིན། ཨ་ནི་ངས་གཅིག་ཁྱོད་ཚོ་ལ་ག་རེ་སྟོན་དགོས་བསམ་སོང་ལབ་ན། ངས་ད་ཅི་བི་ཌིའོ་བཟོས་དེ་བཟོས་ཡོད་ར། གོ་པྲོ་ནས་ངས་ཁྱོད་ཚོ་སྟོན་དགོས་ར། དེ་ང་ཀ་ལར་དེ་ཏོག་ཙམ་བློ་བདེ་མ་སོང་། ཀ་ལར་དེ་ཏོག་ཙམ་འདི་ཡོད་ཁ་ལོག་རེད། Black and white type ཅོ་ཅ་ཕེ་ཕེ་ཅོ་འོ་འགྲོ་བའི་མཐོང་སོང་ང་ཉོབ་སོང་། ངས་དེ་ག་རེ་བཟོས་ཡིན་ལབ་ན་བིན་ཌི་བཟོས་ཡིན་དེ། བིན་ཌི་བཟོས་ཡིན་བིན་ཌི། དོ། བིན་ཌི་དཔེ་སིལ་སིལ་ཡག་པོ་ཆགས་ཡོད་དེ། ངས་ཀྱི་མདང་དགོང་པུ་ར་གཏུབ་ནས་བཞག་ཡིན་པ། གཏུབ་བྱས་ཌྲའི་བྱས་ནས་བཞག་ཡིན་པ། ཨ་ནི་ད་ལྟ་ཞོགས་ཀས་ངས་ཀྱི་བརྔོས་ཡིན་པ། བརྔོས་བྱས་ཨ་ནི་ནིམ་བུ་ཏོག་ཙམ་བླུགས་རེད། ཁྱོད་ཚོ་གལ་སྲིད་ཁྱོད་རང་ཚོ་བིན་ཌི་བཟོ་མཁན་དེ་ཚོ་ཡིན་ན་དོ་ཨ་ནིམ་བུ་ཏོག་ཙམ་ཕྱེད་ཀ་བཙིར་དགོས་རེད། ཨ་ནི་ལྗང་ཆ་ཆགས་མ་རེད། ང་ག་དུས་ཡིན་ན་དེ་བིན་ཌི་བཟོ་གི་ར་ཡ། ཨ་ནི་ནིམ་བུ་བཙིར་གི་ཡོད། ངས་ཀྱི་ནིམ་བུ་ཕྱེད་ཀ་ཅིག་བླུགས་ཡོད་ར། ཨ་ནི་འབྲས་འདི་བཙོས་བཞིན་པ། འབྲས་ཚ་ས་འདུག་འབྲས་ངས་འདི་བཙོས་ཡིན་པ་ག་རེ་ཟ། Jasmine rice ཡ། འདི་དེ་བཞག་བཞག་ངས་ད་ལྟ་ཚོས་ཚར་སོང་། ཨ་ནི་བཱཐ་རུམ་དེ་ཚོ་པུ་ར་གཙང་མ་བཟོས་ཚར་ཡིན་ཟེར། བཱཐ་རུམ་པུ་ར་གཙང་མ་བཟོས་ཚར་ཡིན། ཕྱི་ད་རྒྱབ། པོཊ་དང་སིང་དང་བཱཐ་ཊབ་དང་། ཨ་ནི་དེ་ཚོ་ཚང་མ་མེཊ་དེ་ཚོ་ཚང་མ་གཙང་མ་རེད། ཕྱིར་ཝེ་ཀིའུམ་བཏང་། ཨ་ནི་ངས་ཀྱི་འདི་ཁ་སང་ཤིང་ནས་ཉོས་རྒྱུ་དེ་རེད། གསར་པ་དེ་ར་བཱཐ་རུམ་ག་ཅིག་མེཊ་སོབ་སོབ་ཅིག་དཔེ་ཡག་པོ་འདུག་ཨ་ནི་ངས་དེ་བཱཐ་རུམ་གྱི་ཕྱི་ལོགས་ལ་ག་ཞིག་ཡིན་པ། ཨ་ནི་ཚང་མ་གཙང་མ་བཟོས་ཚར་ཡིན། དེ་ཚོ་ཚང་མ་དོ། པུ་ར་གཙང་མ་བཟོས། ང་རང་ཁ་སང་ཅ་ལག་མི་དགོས་ཚང་མ་དེ་བཞག་ཡིན་པ། ཨ་ནི་ཅ་ལག་ང་རང་གི་དགོས་ཡ་ཚང་མ་དེ་བཞག་འདུག་ངས་ཁ་སང་མ་ཤིང་འདི་ཉོས་ས་དེ་དཔེ་ཡག་པོ་འདུག་དེ་དོ། ཁྱོད་རང་ཚོ་ལྟ་དང་ཡག་པོ་དཔེ་འདུག་ཨ་ནི་ད་ལྟ་རང་བེཌ་རུམ་ཚང་མ་ཝེ་ཀིའུམ་བཏང་ཚར་ཡིན། དེ་བེཌ་རུམ་དེ་ཚོ་ཚང་མ་ཝེ་ཀིའུམ་བཏང་གཙང་མ་བཟོས་ཚང་མ་བྱས་ཚར་ཡིན། དེ་ཁ་སང་ངས་ཀྱི་ཤིང་ནས་འདི་བེག་འདི་ཉོས་སོང་། འདི་བེག་འདི་དཔེ་ཡག་པོ་འདུག་ད་ཁྱོད་རང་ཚོ་ང་ད་དཔེ་གནང་འགྲོ་སྟེ། འདུག་ཨ་ནི་ཨེ་འདྲས་ནི་ཁྱེར་ན་ཁྱེར་ཡོ། ཨ་ནི་ཁྱོད་རང་ཐག་པ་གི་ཐག་པ་ཁྱེར་ན་བས་ནི་ཁྱེར་ཡ་བྱོས་འདུག་དེ་སྙིང་ག་འདུག་ཨ་ནང་ལོགས་ལ་བླུགས་ས་དཔེ་ཡག་པོ་འདུག་དེ། ངས་དང་པོ་འདི་སྨན་བླུགས་ས་དེ་ཉོས་སོང་། མིག་ཤེལ་བླུགས་ས་དེ་འདུག་ཨ་ནི་སྦ་ཁུག་བྱས་རླུང་འཁོར་བྱས། ཨ་ནི་འདི་ང་རང་གི་ཙག་དེ་མ་དག་ས་བྱས། ཨ་ནི་འདི་མི། ད་ལྟ་འདི་སྒང་ལ་དེ་ཟུར་ལ་ཚེར་སྤེལ་ནས་བླུགས་ཡས་འདུག་ཨ་ནི་དེ་ཟུར་ལ་དེ་དང་དེ་གཉིས་ཀ་བླུགས་ཡས་འདུག་དོ། གཉིས་ཀ་བླུགས་ཡས་འདུག་ཨ་ནི་ཁ་དེ་ཚུར་བརྒྱབ། དེ་ཁ་དེ་ཚུར་བརྒྱབ་ར། ཨ་ནི་འདི་ནི་ཁྱོད་རང་ཨེ་འདྲས་ཟེར་ཁྱེར་ན་བི་ཨེ་འདྲས་ཟེར་ཁྱེར་ན་འགྲིག་ས་རེད་དེ་དོ། ཤེལ་སྒོ་མཐོང་དོ། དེ་ཨེ་འདྲས་ཟེར་ཁྱེར་ན་འགྲིག་ས་རེད། ཨ་ནི་ཐག་པ་བཏང་ནས་ཁྱེར་ན་འགྲིག་ས་རེད་དེ། དཔེ་ཡག་པོ་འདུག་ང་ནི་དཔེ་དགའ་ཟེར་ར་སྣང་བ་དཔེ་འགྲོ་སོང་། ནམ་རྒྱུན་དུ་རབ་ཡུས་བཏང་ཡ་ལས་ཀ་འགྲོ་དུས་ཙམ་པ་ཁྱེར་འགྲོ་ཡིན་པ། རབ་ཡུས་བཏང་ཡ་སྐྱག་པ་རེད་ན་ཆག་ན་ཁྱད་པར་མེད་རེད་དེ། དཔེ་ཡག་པོ་འདུག་འོ་འདི་གཅིག་ཉོས་ཡིན་པ། ཨ་ནི་བེཌ་རུམ་ནས་པུ་ར་གཙང་མ་བཟོས་ཚར་ཡིན། ཝེ་ཀིའུམ་བཏང་ཕྱི་ད་རྒྱབ་པར་བྱས་ཚར་ཡིན། ཨ་ནི་འདི་བེཌ་རུམ་ནི་གཙང་མ་གཙང་རྐྱང་རེད་ར། ཨ་ནི་དེ་རིང་བློ་བཟང་དགོང་དག་ཚུར་སླེབས་ན་འདི་ལོན་ཌྲི་སྐྱེལ་ཡིན། ལོན་ཌྲི་པུ་ར་ཁེངས་ཚར་སོང་ར། ཨ་ནི་འདི་ངའི་ཧོ་རོར་མུ་ཝི་འདྲ་ལྟ་དེ་ཡ་སྐད་ཚར་རེད། ཧོ་རོར་མུ་ཝི་སྟོན་ཡིན་པ་ག་ཅི་ལབ་ན་འདི་རེད་ཤག་རེ་ཊལ་སི་ནེག་ལབ་ཞིག་འདུག་སྦྲུལ་རེ་ཊལ་སི་ནེག་ལབ་ཞིག་འདུག་འོ་འདི་ག་ཅིག་སྒྲུང་འདྲ་པོ་ཞིག་རེད་ཤག་ཧོ་རོར་འདྲ་པོ་ཞིག་རེད་ཤག་འདི་ད་མོ་ཀྲུ་ལི་ཡ་ཀྲུ་ལི་ཡ་ལབ་ས་ཆ་དེ་ལ་འགྲོ་ཡ་རེད་ཤག་ར། དེ་ལ་ཡང་འདི་དཔེ་མང་པོ་ཡོད་ས་རེད། སྦྲུལ་མང་པོ་ཡོད་ས་རེད། ཨ་ནི་འོ་དེ་འདྲ་འདྲ་པོ་ཞིག་རེད། ཨ་ནི་ནང་ནི་ཨེ་འདྲ་འདྲ་པོ་ཞིག་རེད། གཙང་མ་ཆུ་ཚོད་ངའི་ནང་མཐོང་མཐོང་པ་འདྲ་པོ་ཞིག་རེད། ད་ཨ་ནི་དོ་ཅ་ལག་གང་མགྱོགས་རེད། ཁ་སང་ང་གི་མེ་སེ་ཇི་བྲིས་བཞག་ཡང་ཅ་ལག་ཁ་སང་མེ་སེ་ཇི་ག་ཡང་མི་གཅིག་ར་མི་འདི་རང་ཅག་ཡིན་འགྲོ་ཡིན་ས་རེད། ག་ཤང་མ་སོང་། འུ་ཚོ་མ་སོང་། འདི་ཡོན་ཆབ་ཚང་མ་ཕུལ་ཚར་ཡིན། མདང་དགོང་དུ་དོན་རྩ་དེ་ཚོ་ཚང་མ་ངའི་དངུལ་གྱི་ད་རེས་དོ་དངུལ་གྱི་སྟེང་བཀྲུ་དུས་ཙམ་པ་ད་རེས་འོན་ཏེ་དར་ནི་ཚང་མ་བཀྲུས་ཡིན་པ། དང་བཀྲུས་པོ་ར་ཡོན་ཆབ་གསར་པ་ཕུལ་ཡིན་པ། གསར་པ་ཕུལ། ཨ་ནི་འདི་མེ་ཏོག་འདི་ཆུ་བླུག་རྒྱུ་མེ་ཏོག་འདི་ང་ཧབ་ཏ་དུ་ཆུ་བརྗེ་པོ་རྒྱག་གི་ཡོད་ར། ཨ་ནི་འདི་མེ་ཏོག་འདི་འདྲ་བླུགས་མཆོད་བཤམས་ཀྱི་འོག་ལ་འདི་བཞག་ཡིན་པ། འདི་དངོས་འབྲེལ་བྱས་ནས་ང་ཕ་གི་ལ་བཞག་ཡོད། འདི་ཕ་གི་ཊེ་བལ་དུ། ཨ་ནི་ཕ་ནས་ནི་ཚུར་ཕ་གི་ལ་ཊེ་བལ་ལ་ཅ་ལག་མང་པོ་བཞག་ན་འདི་ཊི་ཝི་ལྟ་ར་བཀག་གི་འདུག་ཨ་ནི་འོ་འདི་བྱས་ནས་ངས་ཀྱི་འདི་ག་ས་མཆོད་བཤམས་ཡོན་ཆབ་ཕུལ་ས་གི་འདི་འོག་དེ་ན་བཞག་ཡིན་པ། ཧབ་ཏ་ལ་ཆུ་བརྗེ་པོ་བརྒྱབ། མེ་ཏོག་འདི་ཚོ་ཚང་མ་ཆུ་བཤལ་བརྒྱབ། མེ་ཏོག་འདི་འདྲ་ཕུལ་བྱས་མཆོད་བཤམས་འོག་ལ་བཞག་གི་ཡོད་ར། ཨ་ནི་འདི་ཡོན་ཆབ་ཚང་མ་ཕུལ་ཚར་ཡིན། ཡོན་ཆབ་ཕུལ་ཚར་ཡིན། ད་ང་དེ་རིང་ག་རེ་ལབ་ཡིན་ལབ་ན། ཁ་སང་ངེད་ཀྱི་བི་ཌིའོ་ཡ་ཁ་ཕྱིར། ཁ་སང་ངེད་ཀྱི་བི་ཌིའོ་མདང་དགོང་བླུག་རྒྱུ་དེ་མེད་པ་བྱས་འདི་སྔོན་ལ་བླུག་རྒྱུ་ཞིག་འདུག་ཨ། འོ་དེ་འདི་སྔོན་ལ་བླུག་རྒྱུ་དེ་བི་ཌིའོ་དེ་མི་1000་ཙམ་གྱིས་ལྟ་ཤག་ཉི་མ་གཉིས་ཙམ་ལ་རོ། མི་1000་ཙམ་གྱིས་ལྟ་ཤག་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡིན་རོ། ཨ་ནི་མདང་དགོང་བི་ཌིའོ་ལྟ་རྒྱུ་དེ་པ་ནི་མི་མང་པོ་དཔེ་ལྟ་ཤག་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ག་ལབ་རེད། ཁ་སང་ངེད་ཀྱི་ག་ལབ་ས། མི་དེ་ཚོ་ཁ་ཤས་ཀྱིས་ངེད་ཀྱི་མདང་དགོང་བི་ཌིའོ་ནང་ལ་ངས་ལབ་སོང་བ། ཤིན་གྱི་བུ་མོ་གཅིག་ང་ལ་མེ་སེ་ཇི་བྲིས་ཤག་ཤིན་གྱི་ཅ་ལག་དེ་རྒྱ་མི་ག་ཅིག་རེད། རྒྱ་མི་ལ་བོའི་ཀོཊ་བྱེད་དགོས་རེད་ལབ་ལབ་སོང་། ད་འོ་དེ་འདྲ་པར་ཡང་ཅོ་མགོ་ནས་ལབ་མ་དགོས་པ་བྱས། ཡང་ཅོ་མགོ་ནས་ལབ་མ་དགོས་པ་བྱས། ཨ་ནི་ག་ལབ་རེད་ད། ད་ཚང་མ་མགོ་ཚོས་མཁན་རྐྱང་རྐྱང་ར། མགོ་མ་ཚོས་མཁན་ཅི་ཡོད་མ་ར། ཚང་མ་ཧ་གོ་གོ་བ་ར། ཚང་མ་སྤུ་གུ་ཆུང་ཆུང་དེ་འདྲ་མ་ར། འོ་འདྲ་བ་རེད། ཨ་ནི་ང་སྨན་ཅིག་ཟ་དགོས་མ་རེད། འདི་འདིར་ད་ཕོ་བ་མེད་ད། ང་ཕོ་བ་ཡོད་ར། ཞོགས་ཀས་རྟག་པར་གྲོད་ཁོག་ད་ནང་ཁ་ལག་ཟ་མེད་བ། གྲོད་ཁོག་སྟོང་པ་ལ་ཟ་ལབ་འདུག་འདི་ཟ་འདུག་ན་ན་མ་ན་ན་ཟ་གི་ཡོད་ང་ད། ཆུ་བླུགས་ས་དེ་དཔེ་ཡག་པོ་འདུག་ང་རང་ཆུ་མང་པོ་བཏུང་གོ་མ་ར། ཆུ་འདི་གང་གང་བླུགས་ར། ཨ་ནི་ཇོ་ལ་པོ་ལ་བས་ནས་སི་པེ་སི་བཀག་གི་མི་འདུག་ཇོ་ལ་པོ་བླུགས་ཆོག་ཆོག་འདུག་ཨ་ནི་སེམས་སྐྱིད་འགྲོ་ཡག་པོ་འདུག་འོ་འདྲ་བྱས་ན་བེག་པེག་ཁྱེར་གྱི་འདུག་ན་བེག་པེག་ལ་བལྟ་གི་འདུག་ཡ། ང་ད་བལྟ་གི་མེད་བ། བླུགས་ཤིག་བལྟ་ན་འཇོག་སོང་ཞིག་ཨ་འདི་ཁ་སང་ང་ཚོ་བོད་པ་གི་ཅིག་འཁྲུངས་སྐར་ཉི་མ་དེ་ལ་བེས་མེན་གི་བོད་པ་སྤྱི་ཁང་གི་བེས་མེན་ལ་བོད་པ་ཁྲོམ་བཀྲམ་འདུག་དེ་ནས་ང་ཚོ་གི་SFT་ག་ཅིག་ང་ཚོ་ཊི་ཤར་འདྲ་བོ་ཉོས་ཡིན་པ། ངའི་སྤུན་ཀྱག་བུ་མོ་ངའི་ཨ་སུ་གཅིག་ཉོས་རེད། སངས་རྒྱས་གཅིག་ཉོས་སོང་། ངས་གཅིག་ཉོས་ཡིན་པ། ཨ་ནི་ཁོང་ཚོ་གིས་ཉོ་དུས་ཙམ་པ་སི་ཊི་ཀར་གཉིས་གཉིས་རེ་སྤྲད་ཀྱི་འདུག་ར། གཉིས་གསུམ་ཅིག་ཨ་ནི་སི་ཊི་ཀར་དེ་SFT་ག་ཅིག་ང་ཚོ་སཔོར་ཊི་ཡིན་པ་ར། ཨ་ནི་ང་ཚོ་ཊི་ཤར་རེ་རེ་ཞལ་འདེབས་འདྲ་བོ་ཅིག་ཊི་ཤར་ཉོས་ཡིན། SFT་དེ་དག་ཁོང་ཚོ་དཔེ་སྤུ་གུ་དེ་ཚོ་དཔེ་ཡག་པོ་འདུག་དེ་ཚོ་བོད་ག་ཅིག་སྐོར་ལ། ང་ཚོ་ནི་གལ་ཆེ་ཐུག་མི་འདུག་ར། ཁོང་ཚོ་ཉིན་གཅིག་སྐད་འབོད་རྒྱག་ག་འགྲོ་ཡས་དང་། སྐད་འབོད་རྒྱག་ག་འགྲོ་ཡས་དང་། ཨ་ནི་ག་རེ་ཐོག་ལ་ཡིན་ན་བས་ནི་ཁོང་ཚོ་ཉིན་གཅིག་སོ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 ་དཔེ་ཡག་པོ་བྱེད་ཀྱི་འདུག་དཔེ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྗེས་སུ་ཡི་རང་ཡོད་ལབ་ཡིན་ཁྱོད་ཚོ་ལ། ཨ་ནི་SFT་རྒྱབ་སྐྱོར་ཡིན་པ་ར། ཨ་ནི་འོ་འདི་བྱས། ཨ་ནི་མདང་དགོང་ང་ནང་ལ་ཉི་མ་ཉིན་གང་བསྡད་ཡིན་པ། གུ་རུ་མི་ཆེན་ད་མདང་དགོང་བསྡད་མི་བསྡད། ཁ་ལག་ཟ་ཉལ། ད་ང་འདི་ཝི་ཀེན་འདི་ལ་ང་མང་པོ་ཉལ་ཡིན། དེ་བཞིན་ང་མི་འདོད་ཀི་ལོ་དཔེ་འཕར་ཤག་པ་ར་ཞིག་ལ་ང་ཆུ་ཚོད་ཧ་གོ་ཞིག་ང་མང་པོ་ན་སོང་། ཨ་ནི་ང་དཔེ་སྐམ་པོ་འདྲ་པོ་ཆགས་སྐད། ཁ་ལག་ཟ་སྙིང་མ་བྲོ། ཧབ་ཏ་ཁ་ཤས་ཁ་ལག་མ་ཟ་ཡིན་འདྲ་བྱས་ནས་སྔས་མ་ཡིན་པ་ད་ཟླ་བ་ཁ་ཤས་སྔོན་ལ། མི་ཚང་མ་ང་ལ་སྐམ་པོ་ཆགས་ཤག་སྐམ་པོ་ཆགས་ཤག་ལབ་ཀྱི་འདུག་ར། ད་ལྟ་སྐམ་པོ་ཆགས་ཡ་མི་འདུག་ཇག་པ་རང་ཇག་ཆགས་ཤག་ཁ་སང་ཆུ་ཊི་ནི་བྱས་ནས་ཟ། དེ་ཁ་ལག་ཟ་ཚར་ར་ཉིན་གུང་ཨ་ནི་ཡང་ཉལ་ར། ཆུ་ཚོད་གཉིས་གསུམ་ཉལ་ཡར་ལངས། ཡང་ཇ་འདྲ་བོ་ཅིག་བཏུང་ཨེ་འདྲ་བོ་བྱས། མདང་དགོང་ང་ངོ་ར་བྱས་ན་ཁ་ལག་ཟ་བྱས་ནས་ཏོག་ཙམ་འགྲོ་དགོས་བསམ་ཚར་ར། སེན་མོ་ད་དང་། སེན་མོ་ये टूट गया, ये टूट गया, ये आधा है། ཇེལ་ག་ཅི་ར་དེ་བཀོག་ཐུབ་མི་འདུག་དེ་ཚོ་གཉིས་དེ་ལམ་སང་རོ་ཅིག་གོ་སོང་གང་ཞིག་ ཨ་ནི་འོ་དེ་བྱས་ནས་ང་དེ་རིང་འདི་སེན་མོ་འདི་ཀ་ལར་ཅེན་ཇི་བྱས་ཡིན་ར། ཀ་ལར་ཏེས་འདི་ལའིཊ་པིང་ཅིག་བྱུགས་ཡིན་པ་དེ་རིང་པིང་། ཨ་ནི་རྐང་པ་བ་ནི་འདི་རེད། རྐང་པ་བ་རྐང་པ་ག་ཅིག་བས་ནི་པུ་ར་ཀོ་ཡ་ཡིན་པ། ག་ཅི་ན་རྐང་པ་དང་ལག་པ་གཉིས་ཡང་ལོགས་ཀ་ལོགས་ཀ་བྱུགས་ན་ཡག་པོ་མི་འདུག་འདི་དོ། རྐང་པ་བའི་སྔོན་པོ་ར་ད་ལྟ་ལག་པ་སྔོན་པོ་རྐང་པ་སྔོན་པོ་དོ། ཨ་ནི་དེ་རྐང་པ་འདི་བས་ནི་མ་སུབ། ཨ་ནི་གཉིས་ཀ་ཆ་བྱུགས་ཡིན་པ། ད་དེ་རིང་ང་ག་ཅི་ཡིན་ལབ་ན། ངས་ད་ནི་DJI ནི་བི་ཌིའོ་བཟོས་ཡིན་རོ། DJI ནི་བི་ཌིའོ་དེ་ང་ཏིས་བློ་བདེ་མ་སོང་། ག་ཅི་ནི་དང་པོ་བློ་བཟང་རི་སེཊ་བྱེད་རོ། ནམ་རྒྱུན་བི་ཌིའོ་གི་ཨོན་བྱོས་དང་བི་ཌིའོ་གི་ཀ་ལར་ཅིག་སླེབས་ཀྱི་ཡོད་ང་ཚོ། ད་ལྟ་དེ་ཕོན་ནང་ཀ་ལར་མཐོང་གི་འདུག་སོ་སོ་ནོར་མལ་ཀ་ལར་ཅིག་མཐོང་གི་འདུག་འོ་དེ་འདི་མཐོང་གི་མི་འདུག་འདི་ནང་ལ་ཏེ་སི་ཅ་ཕེ་ཕེ་འགྲོ་བྱོས་ཨ། ཁ་ལ་བར་ཏེ་སི་ black and white type འགྲོ་བྱོས་ཨ། ཨེ་འགྲོ་སླེབས་ཀྱི་འདུག་ང་བློ་བདེ་མ་སོང་། འདི་བི་ཌིའོ་འདི་ང་ཌི་ལིཊ་བཏང་ཡིན་རོ། ཨ་ནི་འོ་དེ་བྱས་ནས་ཨ་ནི་ང་རང་ཕོན་ནས་བཟོ་གི་ཡོད་ཨ། དེ་དགོང་དག་བློ་བཟང་ལ་དགོང་དག་ལྟ་རུ་ཟེར་ལབ་གི་འདུག་ང་ཕོན་ནས་བཟོས་ཡིན་པ་དེ་བི་ཌིའོ་དེ། ཨ་ནི་དེ་འོང་ཇེག་སན་ལ་ད་ལྟ་ང་ཁ་ལག་ཅིག་ཟ་ཡིན་རོ། ཨ་ནི་མདང་པོ་ར་གཙང་མ་བཟོས་ཚར་ཡིན། ཨ་ནི་འབྲས་དང་བིན་ཌི་བཟོས་ཡོད་དེ་ཞིག་ཟ་ཡིན་རོ། གྲོད་ཁོག་སྟོང་པ་མེད་ཟེར་ཅིག་ཟ། ཨ་ནི་ང་དེ་ནས་ནི་གྲ་སྒྲིག་བྱེད། ཨ་ནི་ང་ཨ་ཁུ་རྩར་འགྲོ་ཡིན་ར། ཨ་ཁུ་རྩར་འགྲོ་ང་སེན་མོ་དེ་བཟོས། ཨ་ནི་སེན་མོ་དེ་བཟོས་ཚར་དང་པ་ཊེལ་བ་ཛར་ལ་འགྲོ་ཅིག་ཟ་ཡ་བཏུང་ཡ་འགྲོ་ག་རེ་ཉོ་བ་ཅིག་ཉོ་བ་ཡོད་ར། འོ་དེ་ཚོ་ཉོས། ཨ་ནི་དེ་ནས་ནི་ང་མ་ཧ་ར་ཇ་སུའིཊ་ལ་འགྲོ། མ་ཧ་ར་ཇ་སུའིཊ་ལ་འགྲོ། མ་ཧ་ར་ཇ་སུའིཊ་ལ་ང་འདི་བྱས་ག་ས། ཇ་ལེ་བི་ཅིག་ཉོས་ཡིན་པ། ང་ཁ་སང་ཡུན་རིང་པོ་འགྲོ་ཇ་ལེ་བི་མ་ཟ་ནི། ཇ་ལེ་བི་དཔེ་དགའ་བོ་ཡོད། ཇ་ལེ་བི་དེ་ཅིག་ཉོས། ཨ་ནི་ང་ཕ་ནས་ཚུར་ནང་ལོགས་ལ་ཡང་ཡིན། ཨ་ནི་ངའི་སེན་མོ་དེ་ཚོ་ཀ་ལར་དེ་ཚོ་ག་འདྲས་ཆགས་ཤག་ངས་ཁྱོད་ཚོ་སྟོན་དགོས་ར། ག་འདྲས་ཆགས་ཤག་ཨ་ནི་སྐྲ་དེ་ནི་ཁ་སང་གཏུབ་ཚར་ཡིན། སྐྲ་དེ་ཐུང་ཐུང་གཏུབ་ཡིན་པ། ཁ་སང་ངའི་སྐྲ་དེ་ཅི་ལྟར་སྐྲ་རེད་ཀྱི་སྐྲ་ཡག་པོ་ཞེ་དྲག་ཡོད་མ་རེད། སྐྲ་དེ་གཏུབ་ཡིན། ཨ་ནི་འོ་འདྲ་རེད། ད་ད་ལྟ་ད་ཅི་ཞོགས་ཀས་བློ་བཟང་གིས་སྔ་པོ་ལངས་འདུག་ཁོ་ཀོ་ཧྥི་བཟོས་ཤག་ང་ཀོ་ཧྥི་དེ་ང་བྷི་ལེག་ཀོ་ཧྥི་དེ་ང་དགའ་གི་མེད། ཀོ་ཧྥི་གཅིག་ཁུབ་གཉིས་བཏུང་ཡོད་ན་བཏུང་མེད། ཨ་ནི་ང་རང་ཡར་ལངས་ནས་ཇ་མ་ས་ལ་ཇ་བཟོས་ཡིན་པ། ནམ་རྒྱུན་ང་རང་ཇ་བྱོས་པ་འདི་བཟོས། ཨ་ནི་ང་རང་ཇ་ཅིག་བཏུང་། ཇ་དམ་ལ་ཇ་ཏོག་ཙམ་བླུགས་ཡོད་ར། ཇ་མང་པོ་བཟོས་མེད་དེ་ཉུང་ཉུང་བཟོས་ཡོད། འོ་དེ་བྱས། ཨ་ནི་འདི་འདྲ་རེད། ཨ་ནི་དེ་རིང་ད་ངའི་ཝེ་ཀེ་ཤན་ནས་ད་དེ་རིང་སང་ཉིན་གནངས་ཉིན་སེ་ཊར་ཌེ་བར་དུ་བྱས། སན་ཌེ་བར་དུ་བྱས། ཨ་ནི་མན་ཌེ་ང་ལས་ཀ་འགྲོ་དགོས་རེད། ཨ་ནི་ཨོ་གསྟ་ནང་ལ་ང་ཡང་བསྐྱར་ཧབ་ཏ་གཅིག་གུང་སེང་ཡོད་ར། ངའི་སྦྱིན་བདག་དེ་ཚོ་མེན་ལ་འགྲོ་ཡ་རེད་ཤག་མོ་གི་གྲོགས་མོ་ཅིག་ཡོད་རེད། ཁོ་ཚོ་ནང་ལ་མེན་ལ་ཁོ་ཚོ་ནང་འདུག་ཨ་ནི་ཁོ་ཚོ་གིས་ང་ཚོ་སྦྱིན་བདག་ལ་སྐད་བཏང་ཞིག་ཕ་གི་ཁོ་ཚོ་རྩ་ལ་ཤོག་ལབ་ཤག་ར། ཨ་ནི་ཁོ་ཚོ་ཕར་འགྲོ་ཡ་རེད་ཤག་ཧབ་ཏ་ད་ཨོ་གསྟ་གི་དཀྱིལ་མ་དེ་བར་འགྲོ་ཡ་ཡིན་ས་རེད། ཨ་ནི་འོ་འདྲ་རེད། ཆུ་ཊི་ཉི་མ་ཊོ་ཊལ་ད་ཡར་མར་ཕྱིན་ནས་ཉི་མ་10་ཆུ་ཊི་དེ་ལ་དཔེ་ངལ་གསོ་ཡག་པོ་བྱས་རག་སོང་། ཨ་ནི་སོ་སོ་རེ་སི་པ་ནི་བྱས། འགྲོ། ཨ་ནི་དེ་མེད་ཁ་ཉིན་ད་ཕ་རའི་ཌེ། ལཱསི་ཊི་ཝིག་གི་ཕ་རའི་ཌེ་སེ་ཊར་ཌེ་སན་ཌེ་དེ་བི་ཟི་ཆགས་སོང་། ཁ་ཅིག་ལ་ན་སྐུ་མདུན་གྱི་འཁྲུངས་སྐར་བྱས། ཨ་ནི་4th of July བྱས། ཡར་མར་ཁྱོད་ཚོ་བི་ཌིའོ་ནང་མཐོང་སོང་། ཨ་ནི་དེ་ནས་གཟའ་ཟླ་བ་མིག་དམར་ལྷག་པ་ལྟ་བུ་དེ་ཚོ་ད་ཏོག་ཙམ་ད་ང་རང་ཡར་མར་འགྲོ་དགོས་ན་ལྕགས་རི་མ་དེ་ཅིག་ཉོ་ཡ་འགྲོ་དགོས་ན་འགྲོ་བྱེད་མ་བྱེད་པ། གཞན་པ་ཨེ་འདྲའི་ཧ་ལས་ཡ་འདྲའི་དཀའ་ལས་རྒྱག་འགྲོ་མེད་ར། ཨ་ནི་ཉི་མ་གཉིས་ནས་པུ་ར་ནང་ལ་བསྡད་རེ་སི་བྱེད། ཉལ་དེ་ཡིན་ར། འོ་ཅི་གཟུགས་པོ་ད་རེ་སི་ཡག་པོ་དཔེ་རག་སོང་། ད་ཡང་གཟའ་ཟླ་བ་ནས་ལས་ཀ་འགོ་བཙུགས་རོགས། ཡང་རེ་སི་ཡོད་མ་རེད། ད་ལྟ་འདི་ལ་ནང་ལ་གི་ཟ། ཨ་ནི་ཉལ་བསྡད་དོ། ཉིན་གུང་ཁ་ལག་ཟ་ས་བྱས་ཉི་མ་ཚ་བོ་ཡིན་ན་ག་བ་ཅིག་འགྲོ་མི་དགོས་ན་ད་ནང་ལ་ལྟད་མོ་ལྟ། ཨ་ནི་ཁ་ལག་ཟ་ནང་ལ་ལྟད་མོ་ལྟ། ཨ་ནི་ཉལ་བསྡད་ནང་དུ་གཙང་མ་བཟོས། ང་རང་ཡར་མར་ཙག་དེ་མ་དེ་ག་རེ་བྱེད་དགོས་འདུག་ཚོ་བྱེད་ར། ལས་ཀ་མང་པོ་ཅིག་ཚར་སོང་ར། ཨ་ནི་ང་རང་གི་ཅིག་ཨེ་པོན་མེན་དེ་བས་ནས་ཚར་སོང་། ཁ་ས་གཟའ་ལྷག་པ་ལ་ཨེ་པོན་མེན་དེ་ཚར་སོང་། དཔེ་ཡག་པོ་བྱུང་སོང་ར། ཨ་ནི་ཁ་ལོག་རེད། ལོ་ལོ་ལ་ཅེག་བྱེད་ཆོག་ང་ཚོ་སྐྱེ་དམན་དེ་ཚོ་ར། འོ་འདི་བས་ནས་རི་ཛལ་ཚང་མ་སླེབས་སོང་ར། ཁ་སང་ཚང་མ་རི་ཛལ་སླེབས་སོང་། ཚང་མ་ནེ་གེ་ཊིབ་རེད་ཤག་ར། ཚང་མ་དཔེ་ཡག་པོ་འདུག་ཨ་ནི་མེ་མོ་གྷ་རམ་ཕྱིན་ཡིན་པ། ང་ཚོ་སྐྱེ་དམན་དེ་ཚོ་འོ་མ་བརྟག་དཔྱད་བྱེད་དོ། འོ་དེ་ལོ་ལོ་རེ་ལ་ཐེངས་མ་རེ་རེ་བྱེད་དགོས་དོ། ང་ཐེངས་མ་གཉིས་བྱས་ཚར་ར། ད་དེ་ཁ་སང་ང་ཐེངས་མ་གསུམ་པ་བྱས་ཡིན་པ། ཨ་ནི་འོ་དེ་བའི་རི་ཛལ་སླེབས་སོང་། རི་ཛལ་ཚང་མ་དཔེ་ཡག་པོ་འདུག་ལབ་ས། དེ་འདྲའི་གལ་སྐྱོན་མི་འདུག་ས། ཨ་ནི་སེམས་པ་དཔེ་སྐྱིད་པོ་བྱུང་སོང་། དགའ་བོ་བྱུང་སོང་། ལོ་ལོ་ལ་སོ་སོ་ཅེག་ཨབ་བྱས་ཏེ་གལ་ཆེན་པོ་རེད་དོ། ལས་ཀ་འགྲོ་ནང་ལ་སླེབས། ལས་ཀ་འགྲོ་ནང་ལ་སླེབས། ཨ་ནི་དེ་སེ་ན་ན་སྨན་འགྲོ་ཟ་ཡ་མེད་བཏང་བཞག་བཞག་དང་ང་ཚོ། ཨ་ནི་རྗེས་མ་ཨ་ནི་ན་ཚ་དེ་ནང་ལ་སོ་སོ་ལ་ན་ཚ་ཡོད་ན་པ་ནི་ན་ཚ་དེ་རྙིང་པ་ཆགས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 ་བྱས་ན་ཨ་ནི་ལཱསི་ལ་ཨ་ནི་དཀའ་ངལ་འཕྲད་དུས་ཙམ་པ་ལ། དཀའ་ངལ་འཕྲད་དུས་ཙམ་པ་ལ་ཨ་ནི་འགྲོ་དུས་ཙམ་པ་ལ་ཨ་ནི་ལེཊ་ཆགས་ཀྱི་རེད་བ། ཨ་ནི་འོ་འདི་བྱས་ནས་སུ་ཡིན་ད་སུ་ཡིན་ད་སུ་ཡིན་ན་བས་ཁྱོད་རང་ཚོ་སུ་ཡིན་ན་བས་ལོ་ལོ་ལ་ཅེག་བྱས་ཏེ་གལ་ཆེན་པོ་རེད་ཤག་ལབ་ཡིན། བུ་དང་བུ་མོ་སུ་ཡིན་ནའི་ཁ་ཤས་འདུག་ཨ། ན་གི་མི་འདུག་ལབ་ནས་བསྡད་བསྡད་ཅོ་ཨ། སོ་སོ་གཟུགས་པོ་ནང་ལོགས་ལ་ད་ང་ཚོ་ལོ་ཡར་ཡར་ཡར་སླེབས་ན་ཅེག་བྱས་ཏེ་གལ་ཆེན་པོ་རེད་གས། ང་རང་གི་ཉམས་མྱོང་ལ་ཡོད་ད། ང་རང་དེ་ཅེག་ལོ་རྟག་པ་བྱེད་ཀྱི་ཡོད་ར། ནོར་འདྲ་རེད། ད་རེས་ལོ་དེ་ཅེག་བྱས་ཚར་ཡིན། དཔེ་ཡག་པོ་བྱུང་སོང་། ཚང་མ་ནེ་གེ་ཊིབ་བྱས། རི་ཛལ་ཚང་མ་ནེ་གེ་ཊིབ་བྱས། དཔེ་ཡག་པོ་འདུག་དཀོན་མཆོག་སྐུ་དྲིན་གྱིས། དཀོན་མཆོག་སྐུ་དྲིན་གྱིས་བྱ་བ་ལམ་འགྲོ་ད་ཡོང་བའི་སྨོན་ལམ་ཡོད། ཚང་མ་ལོ་ལ་ར། སེམས་ཅན་ཐམས་ཅད་ལ། ང་གཅིག་པོ་མེད་པ། ང་ལ་མ་བལྟས་པ་བྱས། ཨ་ནི་ཚང་མ་ལ་བྱ་བ་ལམ་འགྲོ་ཡག་པོ་སྨོན་ལམ་ཡོད་ལ་ཡིན། ཚང་མ་ལོ་ལ་ར། ཨ་ནི་དང་པོ་བི་ཌི་ཡོ་དེ་ལ་དཔེ་ཀ་མེན་དཔེ་མང་པོ་སླེབས་ཤག་ཚང་མ་ཀ་མེན་ཚང་མ་ཡག་པོ་དཔེ་སླེབས་ཤག་ར། ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡིན་ར། ངེད་ཀྱི་བི་ལོག་ལ་རྒྱབ་སྐྱོར་གནང་ཡིན་གྱི་གནང་བ་དེ་ལ་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ལ་ཡིན་ར། ཨ་ནི་ད་དུང་ཡིན་ན་དཔེ་མུ་མཐུད་ནས་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་རང་ཡིན་ན་དཔེ་ནས་ད་འདི་ཆུ་ཊི་འདི་ལ་ཧབ་འདི་ཝེ་ཀེ་ཤན་འདི་ལ་ད་ངས་ད་ང་རང་གི་གང་ཐུབ་ཐུབ་བི་ཌི་ཡོ་བཟོ་ཐུབ་པ་ཐབས་ཤེས་བཏང་ཡིན་ར། གཟའ་པ་སངས་ནས་བྱས་ནས་པ་སངས་སྤེན་པ་ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ། ད་དེ་རིང་གཟའ་པ་སངས་རོ། གཟའ་པ་སངས་ག་ཅིག་བི་ཌི་ཡོ། དེ་རིང་ག་ཅིག་འདི་གཟའ་པ་སངས་ག་ཅིག་བི་ཌི་ཡོ་འདི་རོ། འདི་ངས་པར་ང་རང་ཆུ་ཊི་དེ་ནས་བྱས་ནས་བི་ཌི་ཡོ་ཀམ་པལ་སར་རི་ད་ང་རང་ཀོན་ཊེན་ཡོད་ན་རེད་མེད་ན་རེད་ར། བི་ཌི་ཡོ་དེ་ངས་བཟོ་རྐྱང་བྱེད་ཀྱི་ཡོད། ང་རང་ག་རེ་ཆུང་ཆུང་ཅིག་མ་གཏོགས་མ་བྱེད་ན་པ་ནི་ངས་བི་ཌི་ཡོ་བཟོས་བཞག་ཡོད། ཨེཊ་ལིསྚ་ཁྱོད་ཚོ་ལྟ་གི་རོ། ང་རང་པ་ནི་ད་ག་དེ་ཞོར་ལ་ད་བི་ཌི་ཡོ་བཟོ་ཤེས་ན་འགྲིག་གོ་ར། ཨ་ནི་ག་ལ་སྟོན་བཞག་ཡོད། ཁྱོད་ཚོར་སྟོང་པ་མེད་པ་བྱས། ང་པ་ནི་སྟོང་པ་མ་ལབ་པ་བྱས་ནས་རོ། ཨ་ནི་ལས་ཀ་འགྲོ་དུས་སྐད་ཆ་ཁག་རེད་ར། ཉི་མ་ལྔ་ལས་ཀ་འགྲོ་གི་རེད། ད་ནེག་སི་ཝིག་ནས་ལས་ཀ་འགྲོ་ན། ཨ་ནི་སེ་ཊར་ཌེ་སན་ཌེ་ལ་མ་གཏོགས་བི་ཌི་ཡོ་བཟོ་ཡ་རག་གི་མ་རེད་ར། འོ་འདྲ་བ་རེད། སེ་ཊར་ཌེ་ལ་ང་ཚོ་འདི་ཝིག་ཨེན་ཌི་ལ་ང་ཚོ་ཡང་སྤུན་ཀྱག་དེ་ཚོ་འཛོམས་འཛོམས་བྱས་རེད། ངའི་ནང་ལ་ཤོག་ལ་ཡིན་པ། ང་ཚོ་ནམ་རྒྱུན་ནས་ད་ཧབ་ཏ་ཁ་ཤས་ཤིག་ནས་པུ་ར་ཨ་ཟུ་ནང་ལ་འཛོམས་བསྡད་ར། ཨ་ནི་ད་འདི་ཝིག་ཨེན་ཌི་ལ་ངའི་ནང་ལ་ཤོག་འོ་ལ་སྤུན་ཀྱག་ཚང་མ། ངའི་ནང་ལ་སླེབས། ང་ཚོ་ཁ་ལག་འདྲ་བོ་བཟོས་ཟ། ཨ་ནི་ཏཱས་འདྲ་བོ་རྩེ་དགོས་བསམ་ཟ། ཏཱས་རྩེ་ཡིན་པ་ང་ཚོ་སྤུན་ཀྱག་དེ་ཚོ། ཁ་ཅིག་ང་ཚོ་4th of July ལ་ཏཱས་རྩེ་ཡིན། སྐྱིད་པོ་བྱུང་སོང་། ཤོར་ཤོར་ཟེར་ཡིན་ན་སྐྱིད་པོ་བྱུང་སོང་། ང་ཅི་ད་ནི་ཏཱས་འདྲ་བོ་ཞེ་དྲག་རྩེ་གི་མེད་པ། དབྱིངས་ཞེ་དྲག་མེད་པ། ང་ཚོ་ཁ་སང་སྤུན་ཀྱག་དང་ཚང་མ་ཕ་གི་ལ་ནང་ལ་གནས་ཆུང་དགོན་པ་ལ་ང་ཚོ་ཁང་པ་གླས་བསྡད་རོ། ཡ་སྐྱིད་པོ་བྱུང་ཟེར་དེ་ད། བར་བི་ཀིའུ་བཀྲ་ཁ་ལག་ཟ། ཨ་ནི་ང་ཚོ་མཚན་གྱི་ཆུ་ཚོད་དང་པོ་བར་དུ་ང་ཚོ་ཏཱས་རྩེ་ནས་བསྡད་ཡིན་པ། ཡོད་སྐྱིད་པོ་བྱུང་སོང་། ངའི་སྤུན་ཀྱག་བུ་མོ་ལ་ངའི་ནང་ཡོང་དུས་ཙམ་པ་ལ་ཏཱས་ཁྱེར་ནས་ཤོག་ལབ་ཡིན་པ། ཏཱས་ཁྱེར་ནས་ཤོག་ང་ཚོ་ཁ་ལག་ཟ། ང་ནང་ཆེན་པོ་ཡོད་ར། དེ་ལི་ཝིང་རུམ་དང་དེ་ལ་བསྡད། ཨ་ནི་ང་ཚོ་ཏཱས་རྩེ་དགོས་བསམ་སོང་། འོ་འདྲ་རེད། ཨ་ནི་ད་ད་ལྟ་དེ་གས་ལ་ཁ་སི་གས་ལ་ཡ་དེ་འདྲ་དེ་གས་མི་འདུག་ཨ་ནི་ཁ་ལག་བིན་ཌི་ནས་བཟོས་བཞག་ཡོད་ར། ཨ་ནི་ནང་པར་གཙང་མ་བཟོས་ཚར་ཡིན། ཨེ་འདྲ་རེད། ཨ་ནི་ང་རང་ཏོག་ཙམ་ནས་ཁ་ལག་ཏོག་ཙམ་ཟ། ཨ་ནི་གྲ་སྒྲིག་ཅིག་བྱས། ཨ་ནི་ང་ག་ལེ་ག་ལེ་ཐོན་འགྲོ་ཡིན་པ། ང་ཨ་བུ་ལ་མ་འགྲོ་སྔོན་ལ་ཕོན་ཅིག་བཏང་། ང་ཡོང་གི་ཡིན་ལབ་ཡིན་པ། སེམས་པ་བཟོ་གི་ཡིན་ལབ་ཡིན་པ། ཨོ་འདྲ་རེད། ཨ་ནི་སི་ཊེ་ཊིའུན་བྱེད་རོགས་བྱེད། དེ་རིང་ང་བི་ཌི་ཡོ་ཚང་མ་ང་ཕོན་ནས་ཤུཊ་བྱས་ཡིན་ད། ག་ཅང་DJI་དེ་ཅག་ཕེ་ཕེ་རེད་ཤག་ང་བློ་བདེ་མ་སོང་། ཨ་ནི་འོ་འདི་བྱས་ནས་དེ་རིང་ང་བི་ཌི་ཡོ་ཚང་མ་ང་རང་གི་ཅིག་ཕོན་ནས་ཤུཊ་བྱས་ཡིན། ཨ་ནི་ང་ག་རེ་བྱེད་ཀྱི་འདུག་ཨ་ནི་ཚུར་ནང་ལ་སླེབས་སླེབས་བར་དུ་ངས་ཁྱོད་ཚོ་ལ་ང་རང་གི་ཕོན་ནས་ཤུཊ་བྱེད་ཀྱི་ཡིན་ར། ཨ་ནི་ཚང་མ་ལོ་ལ་དེ་རིང་གི་སྙིང་སྟོབས་དེ་སྤྲོ་ཡོང་རེ་བ་ཡོད་ཞུ་ཡ་ཡིན་ར། ཨ་ནི་སི་ཊེ་ཊིའུན་མཇལ་ཡོང་། ང་ཚོ་འདིར་ཤར་པའི་དགོན་པ་ལ་སླེབས་ཡིན། ཞབས་བརྟན་ཕུལ་ག་ལ། ཞབས་བརྟན་དགོན་པ་ནང་ལོགས་ལ་མཇལ་ཁ་འགྲོ། ཨ་ནི་ཞབས་བརྟན་བྱེད་ཡ་སྤྲད། ད་དེ་ཨ་ཅག་གཉིས་མཆོད་མེ་སྤར་ག་སླེབས་ཡིན་པ། ཨ་ཅག་མཆོད་མེ་སྤར་ཚར་ན་ཨ་ནི་ང་སྤར་ཡ་ཡིན། ཨ་མ་མཆོད་མེ་ག་འདྲ་སྙིང་རྗེ་མོ་བཟོས་ཤག་ཨེ་འདྲ་ཡག་པོ་བཟོས་ཤག་མཆོད་མེ། མཆོད་མེ་སྤར་ག་སླེབས་ཡིན་ཤར་པ་དགོན་པ་ལ། འདི་མཆོད་མེ་འདྲ་བཟོས་ཤག་དེ། ད་རྨོ་མོ་འདི་མཆོད་མེ་བཟོས་བསྡད་ཤག་དེ། མཆོད་མེ་བཟོས་ཤག་ཨ་ཅག་མཆོད་མེ་སྤར་ཤག་ང་ཡ་གཅིག་སྤར་དགོས་བྱས་ན་ཨ་ཅག་སྤར་ཚར་ན། ག་ཚོད་སྤར་ཡ་ཨ་ཅག་ག་ཚོད་སྤར་དགོས་རེད། 12། 21་སྤར་དགོས་རེད། ཨ་ལེ། ང་ཚོ་དེ་ལ་ཨ་མ་ཀི་ཅན་ལ་ཟེར་དེ་ལ་ཁ་ལག་ཟ་ག་སླེབས་ཡིན། ཟ་ཁང་དེ་ཁ་ལག་ཟ་ག་སླེབས་ཡིན། ཨ་ནི་ང་འདི་ཟ་ཡིན་པ་དེ་འབྲས་རོ། འབྲས་རོ་ཟ་ཡིན། བློ་བཟང་སྒོར་ཐ་ལི་ཟ་སོང་། ཨ་ཅག་ཅིག་ཕིཤ་ཀ་རི། ཀ་རི། ཁ་ལག་དཔེ་ཞིམ་པོ་འདུག་ད་དེ་གམ་ཟ་ཐུབ་མ་སོང་། ཨ་ནི་ལ་སི། མེང་གོ་ལ་སི། ཨ་ཅག་ག་ཅག་པི་ལེན་ལ་སི། ཁྱེད་ཚོ་ཟ་ནི་ཤོག་ལ་སྐར་མ་4་སོང་། མེང་གོ་ལ་སི། ཁ་ཤོག་ཨ། ང་ཚོ་ག་རེ་འདི་ཊའིམ་ལོག་ཁ་ལག་ཟ་ཚར་ཡིན། ཨེམ་ཆི་ཚང་མ་བཟོས་ཚར་ཡིན། ཡང་ལེན་ཏེ་འོང་། ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ནང་སླེབས་ཚར་ཡིན། ང་དེ་སེན་མོ་བཟོས། སེན་མོ་བཟོས། ང་དེ་རྐང་པ་བཟོས། ལག་པ་བཟོས། རྐང་པ་དང་ལག་པ་དེ་ཚོ་ཚང་མ་བཟོས་ར། ཨ་ནི་ང་ཚོ་དེ་ནེ་པ་ལི་ས་ཁ་ལག་ཟ་སའི་ཇོ་ཨ་ཁ་ཟ་ཨ་མ་རེ་སི་ཊོ་རེན་ཊི་ཁ་ཅིག་ལབ་པ་དང་འོ་འདི་ལ་འགྲོ་ཁ་ལག་ཟ། བློ་བཟང་ཨ་ཅག་བྱས། བློ་བཟང་བྱས་ང་ཚོ་གསུམ། བློ་བཟང་གི་ཨ་ཅག་ང་གཉིས་ནང་ལ་སྐྱེལ། ཨ་ནི་བློ་བཟང་ཕར་ལས་ཀ་འགྲོ་སོང་། ཨ་ནི་ངས་རྐང་པ་ལ་འདི་བྱུགས་ཡིན། སེན་མོ་པིང་ཀ་ལར་བྱུགས་ཡིན་ར། རྐང་པ་ལ་བི་པིང་བྱུགས་ཡིན། ཨ་ནི་ལག་པ་ལ་བི་ནི་པིང་འདི་བྱུགས་ཡིན་ར། པིང་འདི་ཌརྐ་ལའིཊ་པིང་འདུག་ཅི་བ་དེ་པིང་པིང་ཡ་བྱུགས་འོ་འདི་བྱུགས་ཡིན། པིང་ཌརྐ་འདི་མ་རེད། ཨ་ནི་གྲོགས་པོ་ར་བུས། ང་འདི་ཟ་ཡིན་པ་ཁ་འདྲེ་རོ་རེད་ལབ་ད་ཁ་ས་དེ་ཀོང་པ་རུ་བྱུགས། འོ་འདི་དང་ཕིཤ་ཀ་རི་འདྲ་བོ་ཅིག་ཟ་ཡིན། ཨ་ནི་ལ་སི་ཅིག་བཏུང་ཡིན་ར། གྲོགས་པོ་ར་བུས་ལ་སི་པར་བཏུང་ཐུབ་མ་སོང་། ཨ་ནི་ནང་ལ་སླེབས་ཚར་ཡིན། ཨ་ནི་མཆོད་མེ་བཞེས་ཚར་ཤག་ད་མཆོད་མེ་ཅིག་སྤར། ལག་པ་ཅིག་ཁྲུས་བྱས། ལག་པ་ཅིག་བཀྲུ། ཨ་ནི་མཆོད་མེ་ཅིག་སྤར་བྱས་ཡིན་ར། ད་ནང་ལ་སླེབས་ཚར་ཡིན། ཨ་ནི་ད་དེ་རིང་ག་ཅིག་ད་རེད་བི་ལོག་སི་དེ་ཨ་ནི་འདྲ་བོ་ཅིག་རེད་ཤག་ད་ང་སེན་མོ་བཟོས། ཨ་ནི་རྐང་པ་ལག་པ་ད་པར་བཟོས་ཚར་ཡིན་ར། ཨ་ནི་ང་པ་ཊེལ་བྷ་ར་དར་དང་དེ་འགྲོ་དགོས་བསམ་ཟེར་ར། འགྲོ་ཡ་རག་མ་སོང་། ཁ་ལག་ཟ་ཚུར་ལམ་སང་ལོག་ལེན་པ། ག་ཅི་ལབ་ན་ཚ་བ་ཚ་བ་དཔེ་འདུག་འགྲོ་ཡ་ཉོབ་སོང་། ཨ་ནི་འགྲོ་ཡ་ཉོབ་སོང་། ད་ནང་ལ་ཚུར་སླེབས་ན་ད་ཏེས་རེ་ཟིན་དེ་ཡིན་པ། ཁ་ལག་ཟ་གིན་དེ་གྲོགས་པོ་ར་ཁེངས་ཏེ་ཤག་གུ་གུ་བྱས་མི་འདུག་ཨེ་འདྲ་ཅན་ཨེ་འདྲ་ཁ་ལོ་རེད། ཨེ་འདྲ་ཁ་ཐུག་འགྲོ་ཡ་མི་འདུག་ཨེ་འདྲ་ཅན་འགྲོ་བར་ཤག་ཟ་ཡ་མང་དྲགས་རེད། ཨ་ནི་ཡ་ཨ་ནི་དེ་འདྲ་ཅིག་རེད། ཨ་ནི་ཚང་མ་ལོ་ལ་ཨ་ནི་ད་དེ་རིང་ག་ཅིག་སྙིང་ཐུང་ད་ཨེ་འདྲ་ག་བ་གེ་ཧ་ལས་དེ་གེ་བྱུང་མ་སོང་། དེ་སྐོར་གེ་མ་སོང་། ཨ་ནི་ཨེ་འདྲ་ཅིག་རེད་ཤག་ད་དེ་གཙང་མ་ཆགས་སོང་། ཡ་ཡ་ཨ་ནི་ཚང་མ་ལོ་ལ་ཨ་ནི་སང་ཉིན་ང་ཚོ་ག་རེ་བྱེད་འདུག་ཨ་ནི་སང་ཉིན་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་ད་དེ་རིང་ག་ཅིག་དེ་ད་གེ་ཁ་སྐད་ལབ་ཡ་མི་འདུག་ད་ང་དུག་ལོག་ཅིག་བརྗེ་པོ་བརྒྱབ་ཚ་བ་ཡོད་ཚིགས། དུག་ལོག་དེ་ཅིག་བརྗེ་པོ་བརྒྱབ། ཨ་ནི་མར་རེ་བཞིན་བསྡད་ཡ་ཡིན། ལྟད་མོ་ལྟ་བཞིན་བསྡད་ཡ་ཡིན་ར། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ see you next vlog. ངའི་སེན་མོ་ཀ་ལར་དེ་ག་འདྲ་འདུག་ལབ་རོགས་བྱེད། Bye bye.